བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་14་དང་། ཕྱི་ཟླ་10་པའི་ཚེས་23་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་58་འཁོར་བའི་དུས་དྲན་དང་སྟབས་བསྟུན་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་གནང་བའི་སྐོར་དང་། ཨ་རིའི་གྲོས་ཚོགས་གོང་མའི་ཕྱི་དྲིལ་ལས་དོན་ཚན་པའི་ལས་བྱེད་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་གནང་བའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་མཆོག་སུ་ཇཱ་བོད་ཁྱིམ་སློབ་གྲྭའི་ལོ་འཁོར་རྩེད་འགྲན་ཐེངས་23་པའི་སྐུ་མགྲོན་གཙོ་བོར་ལྷན་ཞུགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་བོད་དོན་ཞུ་སྐུལ་ལེགས་པར་གྲུབ་པའི་སྐོར། སྦེང་ལོར་ལྷོ་སྤྱིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་སུད་ཚོང་བ་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། དྲག་ཆར་རླུང་འཚུབ་རྐྱེན་པས་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་སྡོད་ཁང་དང་ས་ཞིང་སྟོན་ཐོག་སོགས་ལ་གནོད་སྐྱོན་ཤུགས་ཆེ་ཕོག་ཡོད་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། དེ་རིང་ཕྱི་ཟླ་10་པའི་ཚེས་23་ཉིན་རྡ་སྟེང་བོད་ཁྱིམ་དུ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་58་འཁོར་བའི་དུས་དྲན་དང་སྟབས་བསྟུན་ནས་རྒྱ་གར་འཕགས་ཡུལ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། སློབ་གྲྭའི་ལོ་འཁོར་དུས་ཆེན་འདིའི་མཛད་སྒོའི་གཙོ་མགོན་དུ་དཔལ་ལྡན་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་འཇམ་མགོན་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དེ་བཞིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་གིས་དབུས་པའི་ཁྲིམས་ཞིབ་པ་གཞན་རྣམ་པ། བཀའ་བློན་རྣམ་པ། སྤྱི་འཐུས་རྣམ་པ། གཞན་ཡང་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་ལས་ཟུར་རྣམ་པ་དང་ཕྱི་ནང་མི་སྣ་སོགས་ཆེད་ཕེབས་གནང་འདུག་མཛད་སྒོ་དབུ་འཛུགས་ཀྱི་ཐོག་མར་སློབ་ཕྲུག་རྣམས་ནས་རུ་སྒྲིག་གིས་གུས་བསུ་ཞུས་པ་དང་། དེ་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་སྐུ་སྲོག་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དང་དཔའ་མོ་ཚོར་རྗེས་དྲན་ཆེད་སྐར་མ་གཅིག་རིང་ངག་བཅད་གུས་འདུད་ཞུས་རྗེས། འཕགས་བོད་གཉིས་ཀྱི་རྒྱལ་གླུ་རིམ་བཞིན་འབུལ་ཡོད་པ་རེད། བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་རྒན་ཐུབ་བསྟན་རྡོ་རྗེ་ལགས་ཀྱིས་བོད་ཁྱིམ་ལས་བསྡོམས་སྙིང་བསྡུས་དང་འབྲེལ་བའི་གསུང་བཤད་གནང་རྗེས། དམིགས་བསལ་སྐུ་མགྲོན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསུང་བཤད་དུ། བཀའ་ཤག་སྐབས་14་པ་དང་15་པའི་ངོས་ནས་ལས་གཞི་ཚང་མའི་ནང་ནས་ཤེས་ཡོན་དེ་གལ་འགངས་ཆེ་ཤོས་སུ་ངོས་འཛིན་གནང་ཡོད་པ་མ་ཟད། བཀའ་ཤག་སྐབས་15་པས་ད་བར་5་དང་50འི་ཚོགས་འདུ་རིམ་པ་གསུམ་ཚོགས་གནང་ཡོད་པས། དེའི་ནང་དུའང་གལ་ཆེ་ཤོས་གཅིག་དེ་ཤེས་ཡོན་དེ་ངོས་འཛིན་གནང་ཡོད་ཅེས་གསུངས་ཤིང་། ཤེས་ཡོན་ཐོག་ནས་ནུས་པ་བཏོན་ཐུབ་པ་ཡིན་ན་གྲུབ་འབྲས་ཐོན་ངེས་ཡིན་པར་བརྟེན། རང་རིགས་གཞོན་སྐྱེས་ཚོས་ཤེས་ཡོན་ཐོག་ངེས་པར་དུ་ཤུགས་རྒྱག་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་གསུངས་གནང་འདུག་བཀའ་ཤག་སྐབས་14་པའི་15་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཤེས་ཡོན་གལ་ཆེན་པོ་རེད་ཟེར་བ་ནང་བཞིན། འདི་ཤེས་རིག་ལས་ཁུངས་ཐོག་ནས་བཀའ་ཤག་ནས་འབད་བརྩོན་བྱས་བྱས་གྲུབ་འབྲས་གང་ལ་གང་འཚམ་ཞིག་ཐོན་ཡོང་གི་ཡོད་ལ། འདི་ཚང་མས་མཁྱེན་གྱི་ཡོད་རེད། ངས་དེ་ཞེ་དྲག་ཞུ་མི་དགོས་བྱས་ཞུ་ཡ་གཙོ་བོ་འདི་ཡིན། དཔལ་ལྡན་ཚོགས་གཙོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་དུ། བཙན་བྱོལ་བོད་མིའི་སློབ་གྲྭ་ཁག་ལ་སློབ་ཕྲུག་གི་གྲངས་འབོར་ཉུང་དུ་འགྲོ་བཞིན་པའི་གནད་དོན་དང་འབྲེལ་ནས། བོད་ཕྲུག་ཁྱིམ་སྡེར་ཡང་དེ་དེ་བཞིན་གྱི་དཀའ་ངལ་འཕྲད་བཞིན་ཡོད་པར་བརྟེན། ཤེས་རིག་ལས་ཁུངས་དང་མཉམ་འབྲེལ་གནང་ཐབས་ཇི་དགེའི་ཐོག་དགོངས་པ་བཞེས་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་གསུངས་གནང་འདུག་གཞན་ཡང་འདས་པའི་ལོ་ངོ་བཅུ་ཕྲག་གཅིག་ཕན་ཆད་ཀྱི་སློབ་ཕྲུག་གི་གྲངས་འབོར་དང་ད་ལྟའི་གྲངས་འབོར་གཉིས་བསྡུར་ན། བོད་རིགས་སློབ་མ་ཧ་ཅང་ཉུང་དུ་ཕྱིན་པའི་རྣམ་པ་ལོ་ཤས་གོང་ནས་གསལ་པོ་མཐོང་རྒྱུ་ཡོད་སྟབས། འདི་ཐད་བོད་ཁྱིམ་འབྲེལ་ཡོད་རྣམས་དང་ཤེས་རིག་ལས་ཁུངས་བཅས་ཀྱི་ལྷན་གོ་བསྡུར་གྱིས་ཤེས་ཡོན་སྡེ་ཚན་དེ་ཚོ་འཐུས་ཤོར་མི་འགྲོ་བའི་སླད། གང་དགོས་ཅི་ལེགས་ཀྱི་དགོངས་པ་ཤར་གནས་བཞེས་གལ་དང་། དེ་བཞིན་དགེ་རྒན་དང་ལས་བྱེད་རྣམ་པར་མཐུན་རྐྱེན་གང་ལེགས་སྦྱོར་རྒྱུའི་ཐོག་ལའང་ཕྱི་ཚུལ་ཐག་གཅོད་ཡོང་ཐབས་གནང་དགོས། སྐུ་མགྲོན་གཙོ་བོ་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་འཇམ་མགོན་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་མཆོག་གིས་བོད་ཀྱི་སྐད་ཡིག་གི་བྱུང་རབས་དང་དེའི་གལ་གནད། སྐད་ཡིག་དེ་བཞིན་བོད་པ་ཙམ་དུ་མ་ཟད་འཛམ་གླིང་སྤྱིར་ཕན་ཐོགས་ཆེན་པོ་ཡོད་པ་ཞིག་ཡིན་པར་བརྟེན། འཛམ་གླིང་འདིའི་སྟེང་སྐད་དང་ཡི་གེ་སྟོང་ཚོ་ཁ་ཤས་ཡོད་པ་དང་། བོད་པ་ཞིག་ཡིན་ཕྱིན་ཆད་སྐད་ཡིག་གཞན་ཇི་ཙམ་ཤེས་ཀྱི་ཡོད་ཀྱང་། རང་ཉིད་བོད་པ་ཞིག་ཡིན་པའི་ངོས་ནས་བོད་ཀྱི་སྐད་ཡིག་ཤེས་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་གསུངས་གནང་འདུག་དེའི་གི་ཐོག་ལ་བོད་པ་ཅིག་ཡིན་པའི་གི་ཆ་ནས་བོད་ཀྱི་སྐད་དང་ཡི་གེ་དེ་ཤེས་དགོས་རྒྱུ་དེ། འཛམ་གླིང་གི་སྐད་ཡིག་ཚང་མ་ཤེས་པ་ལས་ཀྱང་གལ་ཆེ་གི་རེད། བོད་པའི་གི་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན། བོད་ནང་པ་སངས་རྒྱས་པ་གི་ཆོས། བོད་ཀྱི་རིག་གཞུང་། བོད་ཀྱི་མ་འོངས་པ། གང་ས་ཅི་ཐད་ཀྱི་ཐོག་ནས་ཞབས་འདེགས་ཡང་དག་པ་ཅིག་སྒྲུབ་ཐུབ་པའི་གི་ཆ་རྐྱེན་མ་ཚང་བ་རེད། ག་ལ་གང་འཚམ་ད་བྱེད་ཐུབ་ཀྱི་རེད་བ། ཡིན་ན་ཡང་ཆ་རྐྱེན་གལ་ཆེ་ཤོས་དེ་མ་ཚང་པ་རེད། དེ་བཞིན་རིན་པོ་ཆེ་མཆོག་གིས་བོད་ཀྱི་སྐད་ཡིག་གི་གནད་འགག་དང་འབྲེལ། དེ་སྔ་ཚན་རིག་འཕྲུལ་ཆས་སོགས་དང་འབྲེལ་བའི་ཐ་སྙད་མེད་པ་དེ་དག་གསར་བཟོ་བྱས་ན་འགྲིག་གི་ཡོད་ཀྱང་། དེ་སྔ་ཡོད་བཞིན་པ་ཐ་སྙད་དེ་ཚོར་བསྒྱུར་བཅོས་མ་གནང་ན་ཡག་ག་ཡོད་པའི་དགོངས་ཚུལ་ཞིག་ཕེབས་གནང་འདུག། མཛད་སྒོའི་ཐོག་ཞབས་ལོ་20་འཁོར་བའི་དགེ་རྒན་ལས་བྱེད་གྲངས་36་ལ་གཟེངས་རྟགས་དང་། ཤེས་ཡོན་གྱི་བྱ་དགའ། སློབ་ཕྲུག་རྩེ་ཕུད་གཉིས་ལ་ཤེས་རིག་ལས་ཁུངས་ཀྱི་བུམ་རྒྱུན་གསུམ་སྦྲེལ་གྱི་བྱ་དགའ་བཅས་གནང་འདུག། དེ་བཞིན་སྔོན་འགྲོ་གསུམ་པ་ནས་འཛིན་རིམ་ལྔ་པ་བར་གྱི་སློབ་ཕྲུག་གྲངས་500་ལྷག་ཙམ་ནས་མཉམ་གཞས་དང་། འཛིན་རིམ་11་གི་སློབ་ཕྲུག་ཁག་ཅིག་ནས་འཁྲབ་གཞས་གཟིགས་འབུལ་བཅས་ཞུས་གནང་འདུག། ལྷག་པར་སློབ་ཕྲུག་700་ལྷག་ནས་དབྱིབས་ཅན་འདྲ་མིན་གྱི་ལུས་རྩལ་གཟིགས་འབུལ་གནང་ཡོད་པ་དང་། དབྱིབས་གཟུགས་གཙོ་བོ་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཕྱི་ལོ་2018་ལོ་འཁོར་མོར་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། རྒྱ་གར་གཞུང་མང་དང་ཧི་མ་ཅལ་མངའ་སྡེ་བཅས་སོ་སོར་ཐུགས་རྗེ་ཆེ་དང་། ང་རྒྱ་གར་ལ་དགའ་ཞེས་པའི་དབྱིབས་རིས་སོགས་གཟིགས་འབུལ་ཞུས་གནང་འདུག། ཨ་རིའི་གྲོས་ཚོགས་གོང་མའི་ཕྱི་དྲིལ་ལས་དོན་ཚན་པའི་ལས་བྱེད་མའི་ཀལ་ཤི་ཧྥར་ལགས་དང་། ཌེ་མན་མུར་ཕི་ལགས། ས་ཇིད་གྷན་དྷི་ལགས། དེ་བཞིན་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་བཅས་བཞུགས་སྒར་རྡ་རམ་ས་ལར་ཕེབས་པ་དང་བསྟུན། ཁ་སང་ཕྱི་ཚེས་22་ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་འདུག། དེ་ནས་བཀའ་ཤག་གི་མཇལ་འཕྲད་ཁང་དུ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུས་པའི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་། ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་བཅས་མཇལ་འཕྲད་གནང་ཡོད་པ་མ་ཟད། དགོང་མོའི་གསོལ་ཚིགས་ཡང་ལྷན་བཞེས་གནང་ཡོད་པ་རེད། སྐབས་དེར་བཀའ་དྲུང་སྟོབས་རྒྱལ་ཚེ་རིང་ལགས་ཀྱང་ལྷན་བཅར་ཞུས་གནང་འདུག། ཉེ་ལམ་ཕྱི་ཚེས་20་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་སུ་ཇཱ་བོད་ཁྱིམ་སློབ་གྲྭའི་ལོ་འཁོར་རྩེད་འགྲན་ཐེངས་23་པའི་སྐུ་མགྲོན་གཙོ་བོར་ལྷན་ཞུགས་གནང་ཡོད་པ་དང་། དེ་ཡང་བཀའ་བློན་མཆོག་སུ་ཇཱ་བོད་ཁྱིམ་སློབ་གྲྭར་ཕེབས་འབྱོར་སྐབས་རྔ་རོལ་དང་བཅས་དགེ་ལས་སློབ་ཕྲུག་ཡོངས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་རེད། མཛད་སྒོའི་ཐོག་སློབ་གྲྭའི་ངེས་སྟོན་པ་རྣམ་གྲོལ་བཀྲ་ཤིས་ལགས་ཀྱིས་བཀའ་བློན་མཆོག་ལ་འཚམས་འདྲི་དང་སྦྲགས། བཀའ་བློན་མཆོག་གི་ལོ་རྒྱུས་སྙིང་བསྡུས་ཤིག་ངོ་སྤྲོད་གནང་ཡོད་པ་རེད། དེ་ནས་སློབ་ཕྲུག་རྣམས་ནས་གུས་འདུད་རུ་སྒྲིག་གཟིགས་འབུལ་ཞུས་རྗེས། བཀའ་བློན་མཆོག་གིས་རྩེད་འགྲན་དར་ཆ་སྒྲེང་འཛུགས་གནང་སྟེ། སློབ་གྲྭའི་ལོ་འཁོར་རྩེད་འགྲན་ཐེངས་23་པ་དབུ་འབྱེད་གསལ་བསྒྲགས་བསྐྱངས་པ་དང་སྦྲགས། རྩེད་འགྲན་དངོས་སུ་དབུ་འཛུགས་གནང་ཡོད་པ་རེད། སྐབས་དེར་བཀའ་བློན་མཆོག་གིས་གསུང་བཤད་གནང་སྐབས། བཀའ་བློན་མཆོག་དེ་སྔ་སུ་ཇཱ་བོད་ཁྱིམ་སློབ་གྲྭའི་དགེ་རྒན་ཟུར་པ་ཞིག་ཡིན་པ་དང་། ད་རེས་སློབ་གྲྭའི་ལོ་འཁོར་རྩེད་འགྲན་ཐེངས་23་པའི་ཐོག་བཅར་རྒྱུའི་གོ་སྐབས་བྱུང་བར་དམིགས་བསལ་གྱི་དགའ་ཚོར་ཆེན་པོ་བྱུང་ཡོད་སྐོར་གསུངས་གནང་འདུག། མུ་མཐུད་བཀའ་བློན་མཆོག་གིས་རྩེད་མོ་རྩེ་བའི་སྐབས་ཐོབ་ཤོར་ཡོང་རྒྱུ་ནི་ཆོས་ཉིད་ཡིན་པ་དང་། དེ་ལས་གལ་ཆེ་བ་རྩེད་མོ་རྩེ་བའི་སྐབས་ལེགས་ཆ་མང་པོ་ཞིག་བླང་རྒྱུ་ཡོད་པར་བརྟེན། ལེགས་ཆ་དེ་ཚོ་ཡིད་ལ་བཅངས་ནས་སོ་སོའི་རྒྱུད་ལ་འཇགས་ཐབས་བྱེད་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག། ཕྱོགས་མཚུངས་བཀའ་བློན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་བོད་མི་བཟང་པོ་ཞིག་དང་། ལྷག་པར་སློབ་ཕྲུག་བཟང་པོ་ཞིག་བྱེད་རྒྱུའི་ཐོག་ཤུགས་སྣོན་བརྒྱབ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་ཡང་གསུངས་གནང་འདུག། ཉིན་རྒྱབ་བཀའ་བློན་མཆོག་ནས་རྩེད་འགྲན་ནང་ཨང་རིམ་སོན་པ་རྣམས་ལ་བྱ་དགའ་གསོལ་རས་གནང་རྗེས་སློབ་གྲྭའི་རྩེད་འགྲན་མཇུག་བསྒྲིལ་ཡོད་པ་དང་། གཞན་ཡང་བཀའ་བློན་མཆོག་ནས་སུ་ཇཱ་བོད་ཁྱིམ་སློབ་གྲྭའི་གངས་ལྗོངས་ང་ཚོའི་ཕ་ཡུལ་འགྲེམས་སྟོན་ལ་གཟིགས་ཞིབ་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་བྱང་ཕྱོགས་མངའ་སྡེ་ཁག་ཅིག་ནང་ཆེས་མཐོའི་དཔོན་རིགས་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་ལྟར། སྤྱི་ཟླ་10་པའི་ཚེས་16་ནས་18་བར་ཉིན་གྲངས་གསུམ་རིང་ཇམ་མུ་ཀ་ཤི་མིར་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་དང་བློན་ཆེན་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་ལེགས་གྲུབ་བྱུང་ཡོད་པ་རེད། དེ་ཡང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཇམ་མུ་ཀ་ཤི་མིར་མངའ་སྡེའི་BJP་སྲིད་དོན་ཚོགས་པའི་ལས་ཁུངས་སུ་ཆེད་བཅར་གནང་ཡོད་པ་དང་། སྐབས་དེར་ཧི་མ་ཅལ་མངའ་སྡེའི་བཟའ་འབྲུ་བློན་ཆེན་སྐུ་ཞབས་ཀི་ཤན་ཀ་པུར་མཆོག་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་ཕེབས་ཡོད་སྟབས། ཁོང་དང་ལྷན་དུ་མཇལ་འཕྲད་ཀྱིས་བཀའ་བསྡུར་ལྷུག་པོ་གནང་ཡོད་པ་རེད། དེ་ནས་ཇམ་མུ་ཀ་ཤི་མིར་མངའ་སྡེའི་གྲོས་ཚོགས་འཐུས་མི་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་ཀ་ཝིན་དར་གུབ་ཏ་མཆོག་BJP་སྲིད་དོན་ཚོགས་པའི་ས་གནས་ཀྱི་དྲུང་ཆེ། མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་དང་གྲོས་ཚོགས་འཐུས་མི། དེ་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པའི་གནད་ཡོད་མི་སྣ་སོགས་དང་མཇལ་འཕྲད་གནང་སྟེ། ཕྱི་ལོ་2018་ལོ་འདི་བཞིན་བོད་མིའི་སྒྲིག་འཛུགས་ནས་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། མངའ་སྡེ་གཞུང་དང་འབྲེལ་ཡོད་ཚང་མར་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་རྟགས་དང་བོད་དོན་ཞུ་སྐུལ་ཡིག་ཆ་སོགས་ཕུལ་གནང་ཡོད་པ་རེད། ཕྱོགས་མཚུངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་འཕྲིན་དང་རྒྱ་དཀར་ནག་གཉིས་ཀྱི་དཔོན་རིགས་མཇལ་འཕྲད་སྐབས་བོད་དོན་གླེང་སློང་ཡོང་ཐབས་ཙམ་དུ་མ་ཟད། བོད་དོན་ཐོག་རྒྱབ་སྐྱོར་གང་ཐུབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཉེ་ལམ་ཕྱི་ཚེས་20་ནས་བཟུང་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལའི་ནང་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་རེད་འདུག། སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་ཉེ་ལམ་ཕྱི་ཟླ་9་པའི་ཚེས་30་ནས་ཕྱི་ཟླ་10་པའི་ཚེས་18་བར་རྒྱ་གར་ལྷོ་ཕྱོགས་ཨུ་ཊི་དང་མུམ་བྷའི། དེ་བཞིན་གོ་བ་བཅས་ཀྱི་ནང་བོད་མི་སུད་ཚོང་བ་ཁག་ཅིག་དང་ཐུག་འཕྲད་གནང་ཡོད་པ་རེད། དེ་ཡང་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་ས་གནས་རྫོང་དཔོན་དང་དཔོན་རིགས་སོགས་མཇལ་འཕྲད་གནང་སྟེ། ས་གནས་ཀྱི་བོད་མི་སུད་ཚོང་བའི་དཀའ་ངལ་དང་གནད་དོན་སོགས་ཀྱི་ཐོག་ལ་བཀའ་བསྡུར་གནང་བའི་འབྲས་བུར། ས་གནས་ཀྱི་དཔོན་རིགས་དང་བོད་མི་སུད་ཚོང་གི་སྡེ་ཁག་གཉིས་དབར་ལོ་5་རིང་ས་གནས་ཁྲོམ་སའི་རིན་གོང་མ་སྤར་བའི་གྲོས་མཐུན་ཞིག་བཞག་གནང་ཡོད་པ་རེད། ཕྱོགས་མཚུངས་བོད་མིའི་ཁྲོམ་སའི་ཁོར་ཡུག་དང་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཐད་ལ་བཀའ་བསྡུར་ཡང་གནང་ཡོད་པ་རེད་འདུག། སྐབས་དེར་ས་གནས་བོད་མི་སུད་ཚོང་བ་རྣམས་ནས་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། བཀའ་དྲིན་མཚོན་ཆེད་ཕྱག་རྟགས་ཤིག་ཕུལ་གནང་ཡོད་པ་རེད་འདུག། གཞན་ཡང་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་རྒྱལ་ས་མུམ་བྷའི་དང་གོ་བ་ནང་གི་བོད་མི་སུད་ཚོང་བའི་ཁྲོམ་སར་གཟིགས་ཞིབ་གནང་ཡོད་པ་དང་། སྐབས་དེར་ས་གནས་ཀྱི་རྫོང་དཔོན་དང་དཔོན་རིགས། དེ་བཞིན་མ་ཧཱ་རཱཤ་ཏྲ་མངའ་སྡེ་ནས་འདས་པའི་ལོ་ངོ་40་ལྷག་རིང་བོད་མིའི་ཚོང་ལས་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཉེ་ལམ་ཕྱི་ཟླ་10་པའི་ཚེས་10་ཉིན་ཨོ་རི་ས་མངའ་སྡེའི་ནང་དྲག་ཆར་རླུང་འཚུབ་ཤུགས་ཆེ་བརྒྱབ་པའི་རྐྱེན་གྱིས། ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནང་སྡོད་ཁང་དང་ས་ཞིང་སྟོན་ཐོག་སོགས་ལ་གནོད་སྐྱོན་ཤུགས་ཆེ་ཕོག་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་སོ་ནམ་སྡེ་ཚན་གྱི་འགན་འཛིན་དོན་གྲུབ་ཚེ་རིང་ལགས་ས་གནས་སུ་གཟིགས་ཞིབ་ཆེད་ཕེབས་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་15་ཉིན་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་དང་ལས་བྱེད། ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་སོ་ནམ་སྡེ་ཚན་གྱི་འགན་འཛིན་དོན་གྲུབ་ཚེ་རིང་ལགས། ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་འབྱུང་བའི་གོད་ཆག་ཚོགས་ཆུང་གི་ཚོགས་མི་སོགས་ཚང་འཛོམས་ཀྱིས་ཐེངས་འདིའི་འབྱུང་བའི་གོད་ཆག་དང་འབྲེལ་བའི་སྐོར་ཚོགས་འདུ་ཞིག་ཚོགས་གནང་འདུག། ཚོགས་འདུའི་ཐོག་གོད་ཆག་མ་བྱུང་སྔོན་ལ་ཐོག་མའི་ལས་འཆར་གང་དང་གང་ཡོད་པ་དང་། གོད་ཆག་བྱུང་བའི་རྗེས་སུ་ལས་འཆར་ལག་བསྟར་གང་གནང་ཡོད་པ་སོགས་ཀྱི་ཐོག་ལ་བཀའ་བསྡུར་གནང་ཡོད་པ་རེད། ཕྱོགས་མཚུངས་ཕྱི་ཚེས་15་དང་16་བཅས་ཉིན་གྲངས་གཉིས་རིང་གཞིས་ཆགས་ཀྱི་གཞིས་གྲོང་ཁག་དང་ས་ཞིང་སྟོན་ཐོག་ལ་འབྱུང་བའི་གནོད་འཚེ་ཕོག་པ་རྣམས་ལ་གཟིགས་ཞིབ་གནང་ཆེད། ས་གནས་ཞིང་པ་རྣམས་དང་ལྷན་དུ་བཅར་འདྲི་དང་། གོད་ཆག་གྱོང་གུན་ལས་གྲོལ་ཐབས་ཐོག་བཀའ་བསྡུར་གནང་ཡོད་པ་རེད་འདུག། ཐེངས་འདིའི་དྲག་ཆར་རླུང་འཚུབ་ཀྱི་གོད་ཆག་འོག་སྟབས་ལེགས་པ་ཞིག་ལ་བོད་མིའི་ཚེ་སྲོག་ལ་གནོད་སྐྱོན་གང་ཡང་བྱུང་མེད་ནའང་། ས་ཞིང་སྟོན་ཐོག་དང་ཤིང་འབྲས་སྡོང་པོ། དེ་བཞིན་བོད་མིའི་སྡོད་ཁང་སོགས་ལ་གནོད་སྐྱོན་ཚབས་ཆེ་ཕོག་ནས་ཧིན་སྒོར་ས་ཡ་30་གྱོང་གུན་ཕོག་ཡོད་པ་རེད་འདུག། ས་གནས་ཞིང་པ་རྣམས་ནས་གོད་ཆག་དེའི་འོག་གྱོང་གུན་ཕོག་པ་རྣམས་རོགས་དངུལ་དགོས་པའི་འབོད་སྐུལ་ཞུས་གནང་བ་མ་ཟད། ས་གནས་འགོ་འཛིན་ངོས་ནས་ཀྱང་མངའ་སྡེ་གཞུང་ལ་རོགས་རམ་གནང་དགོས་པའི་འབོད་སྐུལ་ཞུས་གནང་འདུག། གཞི་རྩའི་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་རང་བྱུང་གོད་ཆག་འདི་འདྲ་བ་བྱུང་བ་ཐེངས་དང་པོ་མིན་པར། ཕྱི་ལོ་2013་དང་ཕྱི་ལོ་2014་གཉིས་སུའང་གོད་ཆག་དེ་བྱུང་ནས། ད་ལན་རང་བྱུང་གོད་ཆག་བྱུང་བ་ཐེངས་གསུམ་པ་ཆགས་ཀྱི་ཡོད་པ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།